What the? You can support Maricola emotionally ལབ་ཤག Do you know ལབ་ཤག If you get a police on duty charges upon you by Indian Penal Code. ཝའི་ཀེ་ཁྲིམས་ཤེས་ངེས་ཡིན་ཟེར། ཐོག་མ་དེ་ཚང་མ་འཚམས་འདྲི་ལས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལ། ཁ་སང་ངེད་ཀྱི་མ་རི་ཀོ་ལ་ངེད་ཀྱི་སེམས་གསོ་གི་བི་ཌི་ཡོ་ཅིག་བཟོས་ཡོད་ར། འདི་སྒང་ལ་ཨ་ནི་ཀོ་མེན་མཆན་ཧ་ལས་མང་པོ་བསྐྱོན་ཤག་མང་ཅིག་གིས་ང་དང་ངེད་ཀྱི་ག་ལབ་ར། ད་ངེད་ཀྱི་point of view ལ་རྒྱབ་སྐྱོར་བྱེད་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལན། དེ་མ་ཟད་ཨ་ནི་ཁ་ཤས་ཤིག་འདུག་མཁས་དབང་ཁ་ཤས་ཤིག་འདུག་ཁོ་ཚོ་མཆན་དཔེ་ངན་པ་ངན་པ་བསྐྱོན་ཤག་པ། ཁོ་ཚོ་ལ་ངས་འདུག་ཁོ་ཚོ་གི་མཆན་དེ་ཀློག་བྱས་ཁོ་ཚོ་ལ་ལན་རྒྱག་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། ལན་ལབ་ན་མི་འདུག་རོ། ད་རི་ཨེག་ཤན་ལབ་ན་མི་འདུག་ད་གཉིས་ཆ་ག་རེ་ཡིན་ནའི་རོ། མེན་ག་ལབ་ད་གཙོ་བོ་དེ་ག་རེ། ཁྱོད་ཚོ་སྐྱིད་པོ་བྱུང་འགྲོ་བར་ད་ངས་གཟིགས་མོ་བ་ཡ་ཁྱོད་ཚོ་སྐྱིད་པོ་བྱུང་འགྲོ་བར་ལོ། དང་པོ་དེ་ག་རེ་ད། དང་པོ་དེ་ཁོ་རང་མིང་ཨ་སི་ལི་མི་འདུག་མིང་དངོས་གནས་དེ་མི་འདུག་རོ། མིང་ག་རེ་ཞིག་ལབ་ན། Like23ལབ་འདུག་ཁོ་རེད་མོ་རེད་སུ་རེད་ཧང་མེད་རོ། དེ་དང་ལྟ་ན་བུ་མོ་ཅིག་ཡིན་ས་རེད། མ་རི་ཀོ་ལབ་ཤག There are so many Tibetan fake YouTuber supporters in the YouTube, make more serious ལབ། ད་འདི་ང་མགོ་ཚོས་མི་འདུག་ར། ཚིག་ཨེ་འདྲ་དེ་ར་མགོ་ཚོས་མི་འདུག་དངོས་གནས་སྐད་ཆ་བདེན་པ་མེད་པ་མེད་པ་ར། ཚང་མ་གིས་ཨེ་འདྲ་ལབ་ཡིན་ཟེར། ད་ཡུ་ཊུབ་ནང་ལ་ད་ཕེག་ཡུ་ཊུབ་པར་མང་པོ་འདུག་སཔོར་ཊར་དངོས་གནས་སཔོར་ཊི་བྱེད་ཀྱི་མི་འདུག་ལབ་ནས་ཡ། Don't think ལབ་ས། They do for real ལབ་ས། ཨོ་ད་ཁོ་ཚོ་བྱེད་ཀྱི་དེ་དངོས་གནས་བྱེད་དགོས་མ་རེད་ལབ་ཡིན་ཟེར་ར། If they really support you ལབ་ས་ར། They will come to you, go justice, not in social media ལབ་ས་ར། ཨོ་དེ་ཁོ་ཡང་སྐད་ཆ་པོའིན་ཊི་འདུག་ད་དངོས་གནས་བ་ར། གལ་སྲིད་སཔོར་ཊི་དགོས་ན་མ་རི་ཀོ་འགྲམ་འགྲོ། ཨ་ནི་སཔོར་ཊི་བྱེད་ར། ད་སོ་ཤལ་ནེཊ་ཝརཀ་དང་པི་ལེཊ་ཕོམ་གཞན་པ་བེད་སྤྱོད་བྱེད་ནི་མི་འདུག་མོ་ལ་ད། སཔོར་ཊི་བྱས་པ་རེད་བྱས་ན་ཚང་མ་རྫུན་མ་རེད་ལབ་འདུག་ཁོ་དངོས་གནས་ལ་ད་དངོས་གནས་ཁོ་ར་ཏག་ཏག་ལ་ཞིག་ཁོ་ཡོད། ཁོ་ར་མོ་ར་རང་མཉམ་དུ་འགྲོ་བྱེད་ར། སྐད་རྒྱབ་པ་ནི་བྱེད་ན་དངོས་གནས་སཔོར་ཊི་བྱེད་ར། They just for YouTube money ལབ། They just for YouTube money. ཡིན་གྱི་རེད་ཁོ་རང་ད། Where is those YouTuber? Dalai Lama, oh my goodness. དཱ་ལའི་བླ་མ་ལབ་ད་གོང་ས་མཆོག་གི་མིང་ད་ཨེཊ་ལིསཊ་ཏག་ཏག་བྲིས་ད་གར། དཱ་ལའི་བླ་མ་ལབ་ཁ་ལོར་ད། ངས་འདུག་ས་ར་ད་ཏིས་སྨྱོན་པ་འགྲོ་བྱོས་ས་ར་ཡ། དཱ་ལའི་བླ་མ་བི་ཌི་ཡོ་ཝའི་རལ་ལབ་ཁ་ལོར་ད། ད་དོན་དག་ང་ཡག་པོ་མགོ་ཚོས་ཡོང་འདུག་ར། གར་ལབ་མེད་ཨེཊ་ལིསཊ་པོའིན་ཊི་ཤོད་ར། མོ་རེད་ཁོ་རེད། ཤེས་ཀྱི་ད་ཅིག་ཁ་ལོར་ད། དོན་དག་གཙོ་བོ་བྱོས་ར། འོན་ཏེ་ང་མགོ་རྟོགས་ཐུབ་ན་ངེད་ཀྱི་ལན་རྒྱག་ཡོད་ར། ད་མགོ་ཚོས་མི་འདུག་ཚིག་གྲུབ་ཁོ་ར་ད་འདིར་ཟེར་ད་ཚང་མི་དགོས་ལ་འོ་ར། They are now silent ལབ། WTF ལབ། འདི་ལ་ང་དམིགས་བསལ་ལན་མི་འདུག་ཡ། ཁྱོད་རང་ཨ་ཅེ་བྱས་ནས་ང་མགོ་ཚོས་མ་སོང་ལབ་ར། མགོ་ནས་ཡང་བསྐྱར་མགོ་ནས་ཡག་པོ་བྱས་ནས་བྲིས་ནས་སྐྱོར་རོགས་བྱེད། ངས་ནེགསི་པར་ཊི་བཟོས་ཟེར་བ་རེད་ཡ། འདི་ལ་ངས་ལན་རྒྱག་ར། ད་གཉིས་པ་དེ་སུ་རེད་ལབ་ན། བསོད་ནམས་བསོད་ནམས་ལབ་ཅིག་བསོད་ནམས་བསོད་ནམས་ཡ། ཧེ་ཧེ་ལབ་ས་ར། མོ་སེམས་ཤུགས་ཆག་ན་ལབ་ས་ར། སྐྱོན་ག་རེ་ཡོད་རེད་ལབ། སྐྱོན་ག་རེ་ཡོད་རེད་ཨ་ལབ། མོ་སེམས་ཤུགས་ཆག་ན་སྐྱོན་ག་རེ་ཡོད་རེད་ཨ་ལབ་ས་ར། མོ་སེམས་ཤུགས་ཆག་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨེན་ཊར་ཊེན་མེན་ཊི་གི་ད་ང་ཚོ་བོད་པ་ཞིག་ད་ཡོད་ར། དྲ་རྒྱ་ནང་མི་འདོད་ད་སྐྱིད་པོ་བཟོས་ད་གཅིག་ཡོད་ར། གཅིག་ཉུང་དུ་འགྲོ་འདུག་གོ་ཚོད་ཟེར། རང་དང་པོ་བོད་སྐད་གཙང་མ་ཞིག་རྒྱབ་ད་ལབ་སོང་བ། བོད་སྐད་གཙང་མ་ཅིག་རྒྱབ་དགོས། ངས་བོད་སྐད་གཙང་མ་ཞིག་རྒྱབ་ན་ཁྱོད་མགོ་མ་ཚོས། ཁྱོད་ཡོད་ཨ་འདི་གར་ས་ཚིག་མཛོད་འདུག་ཁ་ཆེ་བོ་ཐུག་རེད་ལས་བྱ་སེམས་པ་ལེན། བོད་སྐད་གཙང་མ་རྒྱབ་ཐབས་ཤེས་བྱེད་ཡོད་ཡ། ཡིན་གཅིག་མིན་གཅིག་གར་ས་བོད་སྐད་གཙང་མ་མ་རྒྱབ་ན་ང་ཚོ་འདི་ཁྲིམས་འགལ་བ་དང་ཁྲིམས་ལུགས་པ་དང་དེ་འདྲ་ག་རེ་དགོས་ཀྱི་མ་རེད་ལན་ཡིན། ཚང་མ་འབད་བརྩོན་བྱེད་དགོས་རེད་དེ། ད་རིང་འདི་བོད་སོག་ཅིག་གྱོན་འོར་ལེན་ཨོ་སེ། ཁྱོད་རང་རང་ཆེད་དུ་གྱོན་ལེན་ད། དྲང་པོ་བཤད་ན་བོད་པའི་ན་གཞོན་ཚོར་ཏོག་ཙམ་སྡུག་ན་ཡག་པོ་འདུག་ཧ་ཧ་ལས། བོད་པའི་ན་གཞོན་ལ་ཏོག་ཙམ་སྡུག་ན་ཡག་པོ་འདུག་ར། ཉི་མ་གཅིག་ཁྱོད་རང་ཡི་པུ་ལིས་ཀྱི་རྐུབ་ཀྱི་སྐྱག་པ་ར་ཡ་ར། ཁྱོད་རང་གི་རྐུབ་ལ་སྐྱག་པ་དེ་ར་ཡ་ར། དུས་དུས་དྲན་གྱི་རེད་དེ། སྙིང་རྗེ་མ་རི་ཀོ་ལེན་ཡོད་ཨ། ཁྱོད་རང་དྲན་གྱི་ར་ཨོ་སེ། འོ་འདི་བྱས། འདིར་ཁོ་ལ་ལན་ད་ག་ར་ཡིན་ད། ད་འདི་ཚོ་འདིར་ཤ་བད་ཁོ་རང་། ཀ་ཆ་ལས་ར་ཀ་ཆ་ཡིན་འདྲ་རེད། I'm not sure why you are encouraging acts of violence ལས་དྲི་ངེས་འདི་བཀྲ་ཤིས་བདེ་ལེགས། མིང་འདི། I'm not sure ལས་ར། Why you are encouraging acts of violence ལས། ངེད་ཀྱི་ངེད་ལ་ཡོད་དེ་མ་རི་ཀོ་གི་ལྟད་མོ་བཟོས་དེ་མི་འདི། པུ་ལིས་ལ་འཛིང་དགོས་རེད། འཛིང་དགོས་རེད། འཛིང་ཤ་གློད་དགོས་རེད། ཁྲག་བཏོན་བསད་གཏུབ་ལ་ཡོད་རེད། ཁོ་ཡི་དགྲ་བོ་པི་ལེགས་འདི་ཡ། I like Mariko ལས། Then why? Then why ལས་བྱ། But it does not change the fact that she hit back at the uniformed police officer. But it does not change the fact that she hit back at the uniform. མོ་གིས་ཁྱོད་རང་གི་སྐད་ཆ་བཤད་སྟངས་ལྟར་ན་མི་འདུག་མོ་གིས་པོ་ལིས་ལ་དང་པོ་གཞུས་ཤག་ཁྱོད་རང་ལྟད་མོ་ཡག་པོ་ཕྱིན་སྟབས། ཨ་ནི་འདི་ནས་ང་འགྲམ་ལ་ཤོར་རོ། ལྟད་མོ་འདི་ན་ག་རེ་འདུག་གཙང་མ་གཙང་རྐྱང་མཐོང་གི་འདུག་རོ། གཙང་མ་གཙང་རྐྱང་མཐོང་གི་འདུག་དང་པོ་ཉིད་ལ་པོ་ལིས་བུ་མོ་དེ་གིས་མ་རི་ཀོ་ལ་སྐད་ཆ་བཤད་རོ། ག་འདྲ་ཞུ་གི་འདུག་མ་རི་ཀོ་སྐད་ཆ་བཤད་དེ་དོ་སྙིང་རྗེ། ང་དེ་ཁོང་ཚོ་གི་སྐད་ཆ་བཤད་དགོས་ང་ཚོ་ལ་མོས་མཐུན་བྱེད་དགོས་ཁྱབ་ཀྱི་མ་རོ། ཨ་ནི་ཡོང་སྲིད་ཀྱི་ར། ཡར་མར་ཡོང་སྲིད་ཀྱི་རོ། མོ་ཁོང་ཚོ་གི་བྱེད་དགོས་ང་ཚོ་ལ་མ་རེད་ལབ་ཚར་ན། ཁོང་ཚོ་ལམ་སང་ཁར་ལག་པ་རྒྱག་ཡའི་ཐོབ་ཐང་ཡོད་རེད། འོན་ཏེ་ལན་རོ། ཁོང་ཚོ་གི་དང་པོ་ཉིད་ལ་བཀྱག་ཤག་རོ། དེ་ནས་མ་རི་ཀོ་གི་སེལཕ་ཌི་ཕེན་སི་ཡ། སེལཕ་ཌི་ཕེན་སི་ཆེད་དུ་ཀིམ་ཏོག་ཧྭ་ལ་ཁྱོད་རང་མིའི་ལུང་པ་སྡོད་ལབ་ནས་ཡ། ཨེ་འདྲ་ཁ་ལོ་བར་དང་པུ་ལིས་ཀྱིས་ཨེ་འདྲ་ང་ཚོ་ལ་ལག་པ་རྐྱང་གི་ཐོབ་ཐང་ཡོད་རེད་མ། འདི་ཁྲིམས་ནང་ལ་བཀོད་ཡོད་རེད་མ་རེད། ཁྲིམས་ག་རེ་བཀོད་ཅེ་ན་བཀོད་ཡོད་མ་རེད། ཁྱོད་རང་ཚོ་རྒྱ་གར་གྱི་ཁྲིམས་འདི་སྔོག་སྔོག་ཡ་ཡོད་རེད་ཡ། གཙང་མ་གཙང་རྐྱང་སྔོག་ཡ་ཡོད་རེད་ཡ། པུ་ལིས་ཀྱིས་ང་ཚོ་ལག་པ་འཆང་ཆོག་འདུག་ལག་པ་རྐྱང་ཆོག་འདུག་ཁྱོད་ཚོ་ལྟ་ཆོག་གི་རེད། ཁྱོད་ཚོ་ལྟ་ར། ངས་བུ་ཡ་རབས་ཀྱི་རྫུན་མ་ཤེས་ཀྱི་དྲན་ན་ལྟ། ཁྱོད་རང་ད་ལྟ་དྲི་ངེས་ཅོ་ར། ཁྱོད་རང་སློབ་སྦྱོང་མེད་ན་མི་འདུག་ཁྱོད་རང་ཚོ་ད་ཡི་གེ་ཀློག་ཤེས་ཀྱི་ཡོད་ར། འདི་ཚོ་ལ་སྐད་ཆ་དྲིས་རོ། ལག་པ་རྐྱང་ཆོག་འདུག་ལྟ། ཨ་ནི་ཁོང་ཚོ་གི་ལག་པ་རྐྱང་དགོས་དེ་ཚང་མ་ནོར་འཁྲུལ་མཐོང་གི་རེད། མ་རི་ཀོ་བྱེད་དགོས་དེ་སེལཕ་ཌི་ཕེན་སི་གི་ཨེག་རང་རེད་ལབ་རོ། ཨ་ནི་གཞི་ནས་མོ་ལ་རྒྱབ་སྐྱོར་སྤྲད་དང་པོ་ཀླད་པ་སྟོང་པ་དེ་ཚོ་མི་འདུག་ཏིས་ཅིག་བསམ་བློ་བཏང་། བསམ་བློ་བཏང་ན་རྒྱ་ཆེ་བཏང་རོ། བོད་པ་བོད་པ་སྐད་ཆ་ཡོད་མ་རེད་ད། ད་འདི་སུ་རྒྱ་གར་ལ་བྱུང་ཡོད་ན་ཡོད། Of course ང་ཚོ་སཔོར་ཊི་སྤྲད་ཀྱི་རེད། འོན་ཏེ་ལ་ཡ་བྱེད། ཨ་ནི་ཡུ་ནི་ཕོམ་པུ་ལིས། ཡུ་ནི་ཕོམ་པུ་ལིས་ལ་འདི་འདྲ་རི་སི་པེག་འདི་ཤེས་རྒྱ་བ་ག་འདི་ར་སུ་རེད། བཀྲ་ཤིས་བདེ་ལེགས་ལས་དེ་ནང་ང་རྒྱུ་ལས་ནས་འགྲོ་ས་ད་ལ་དེ་ཡུ་ནི་ཕོམ་གྱོན་མཁན་པུ་ལིས་ཀྱི་ཁྱོད་ར་ཡ། བེད་ཁོ་ར་གཙང་མ་གཙང་རྐྱང་མ་རང་མ་རྒྱུ་ལ་ན་ཁོ་འགྲོ་སར་ད། ཁོ་འགྲོ་སར་ད། འདི་བཀྲ་ཤིས་བདེ་ལེགས་ལས་མི་ཞིག་ད་01ཁོ་འགྲོ་སར་ད། སུ་རེད། ཨ་ཆ། Perhaps ལས་ར། You guys should know the most police personnel are not trained regarding human rights ལས་ར། So be careful when it comes to dealing with the police authorities. Perhaps you are forgetting that we are refugees in a generous country. ཁོ་ཚོ་ལ་Human Rights Act ག་རེ་དགོས་ཚུལ་ལབ་ཡོད་མ་རེད་ལབ་སོང་། ཨ་ནི་ལགས་སོ། རྒྱ་གར་ལ་བསྟོད་པ་ཞིག་རྒྱ་གར་ལ་ང་ཚོ་བསྟོད་པ་ཞིག་ང་ཚོ་རྒྱ་གར་གཞུང་སྡུག་ཅག་འདུག་འདྲ་ལབ་མ་རེད་ད། ད་ལྟ་པུ་ལིས་ཀྱི་ནོར་འཁྲུལ་བྱེད་ཤག་པུ་ལིས་ཀྱི་བྱེད་དགོས་དེ་ནོར་འཁྲུལ་བྱེད་ཤག་ལབ་ང་ཚོ་ལ་ཁ་ཚོ་གོ་ཚོད་མ་རེད། ཏོན་ཐུབ་ལས་སོ། She make many mistake in Tibetan community. Oh. She is not correct woman. ཀོན་ཐུབ་ཀྱི་good police. ཁྱོད་རྐུབ་ལ་རྒྱག་པ་རེད་ར། Good police. ཉི་མ་གཅིག་ཉི་མ་གཅིག་ར་ག་ཤོག་ལ་སྨོན་ལམ་རྒྱག་ཡིན་ད། ཁྱོད་རྐུབ་ལ་རྒྱག་པ་འདྲ་ར་ག་ཤོག་ལ། དེ་དུས་ཁྱོད་སྐྱབས་སུ་མཆི་ལ་ལོ། ག་རེ་ཀུ་ཅི་མ་ཕྱིན། ག་རེ་ཀུ་ཅི་མ་ཕྱིན་ལེན་ད། ག་རེ་ཀུ་ཅི་མ་ཕྱིན་རྒྱག་པ་ར་ཤོག་ལ་ད་ར་ཡིན་ད། ཨོ་ཇེ་ཌི་ཟླ་བ་ལགས་སུ་ཁོ་གི་ཡོད་ཡག་པོ་ལ་ཤི། Don't forget ལས། Yourself ལས་ར། Where are you living ལས། Don't forget yourself, where are you living? འདི་ཡང་འདི་ང་ནོར་གི་འགྲོ་བསམ་ཕུལ་བྱས་ཇོ། ཡ། ཀོ་ལ་ཧ་ཀོ་ལ་ཧ་ཀོ་ལ་ཧ་སྨད་ལས་སོ། ཀོ་ལ་ཧ་སྨད་ད་འདི་རྒྱ་གར་རེད་ཟེར་ཡ། Sorry to say this ལས་ར། But as per law ལས་ར། Drinking alcohol and roaming around on street at 12 a.m. is not legal. No matter what you say ལས་ར། Whatever the reason is, she shouldn't have hit back the police. If Mariko did not protest and went inside the van quietly, then this wouldn't have happened all in first place ལས་ར། She can give her explanation there in the interrogation room afterwards, but no ལས་ར། All she did was protest. And by the way, I don't think it has anything to do with racism. I mean, police does this with everyone, even with Indian citizens too ལས་ར། Especially when it's red, it's red, and you try to protest them ལས། སྐད་ཆ་ཆོད་དེ། ཁོ་མོ་ལ་གི་མོ་རེ་ཁོ་རེ་ལ་གི་ཆོད་དེ་སྐད་ཆ་ཆོད་དེ། དང་པོ་ཉིད་ག་ལ་ཟེར་ན་ཨ་རག་བཏུང་ཡ་འདི་ཨི་ལི་གལ་རེད། ཨོ་ཁེ་ཡིན་པ་བྱས་ཤོག་ཨ་ནི་པུ་ལིས་ཀྱིས་མོ་ལ་རྒྱག་པ་ག་རེ་བྱས་ནས་ཤར་རེད་ལས། འདི་ཤར་གི་དེ་ཨི་ལི་གལ་མ་རེད། ཁོང་ཚོ་ག་རེ་ག་རེ་ཟ་བར་དི་ཁྱོད་ལ་རོ། ཁྱོད་རང་ལ་མེ་མདའ་གཞུ་བྱེད་ན་ག་རེ་འདི་ཚང་མ་རའིཊ་རེད། སྐད་ཆ་དེ་མི་རོ། སྐད་ཆ་ཡག་མི་མཐུན་གི་མ་རོ། ཁོང་ཚོ་ག་རེ། ང་ཚོ་མི་ཁ་ལོར་དང་མི་དཀྱུས་མ་ཁོང་ཚོ་གིས་འདི་པྲོ་ཊེཀ་བྱེད་ཆེད་དུ་ཁོང་ཚོ་ཌིའུ་ཊི་ལ་བཞག་གི་རེད་མ་གཞི་མི་དཀྱུས་མ་ལ་ཐི་རེཊ་བྱེད་ཨིན་སི་ཀིའུར་ཆགས་ཨེ་འདྲ་བྱེད་ཆེད་དུ་ཁོང་ཚོ་ཌིའུ་ཊི་ལ་བཞག་ཡོད་མ་རེད་ད། ཀི་ལེར་བཟོས་ལས་ཁྱོད་རང་བསམ་བློ་བཏང་ད་ཀི་ལེར་བཟོས་ར། པུ་ལིས་ཐོག་ནས་ང་ཚོ་སེབ་ཕིལ་ཆགས་པ་མ་གཞི་མི་འདུག་པུ་ལིས་ཐོག་ར་ཨེ་འདྲ་བྱེད་བཅུག་རེད། འདི་ཆོ་མི་གི་མི་ལ་བརྙས་བཅོས་བྱེད་རྡུང་དེ་ཚོ་ལས་ཀ་དེ་སུ་རེད། འདྲ་སྐུ་འདྲ་སྐུ་ལས་ཀ་ར་ཧོ་སེ། འདྲ་སྐུ་བྱས་ན་ངས་གར་སྐུ་ཅིག་ལ་བསམ་མ་རེད་ཡ། ཧ་གོ་སེ། པུ་ལིས་ར་འོང་དེ་པུ་ལིས་བ་ལ་གུན་ཌ་ལས་ད་ག་ར་རེད། ཁྱོད་རང་རྐུབ་ལ་རྒྱག་པ་ར་རེད། ཉི་མ་གཅིག་ཆོ་མེད་གི་ཁྱོད་ར་སིར་ཁྱོད་ཨ་རག་བཏུང་མེད་ལ་མནའ་སྐྱེལ་ད། ཨ་རག་བཏུང་ཁྱོད་དགོང་དག་ཕྱི་པོ་འགྲོ་གི་མེད་ལ་མནའ་སྐྱེལ་ད། དེ་འདྲ་མིན་པ། ཨ་ནི་ཆོ་མེད་ཁྱོད་ཨེ་འདྲ་ལབ་མ་དེ་ལ་རྒྱ་གར་སུས་ན་ཡ་ཁྱོད་ངས་ཅིག་ལྟ་གི་ཡོད་ན་ ཁྱོད་རང་ཨེ་འདྲ་མ་བྱེད་མཁན་ཅིག་ཡིན་ན་ཡོད་ལབ་ན་ལིང་པོ་ཡོད་རེད། ད་ཁྱོད་རང་ཨེ་འདྲ་བྱེད་ཚར་ནས་མི་འདུག་ཨེ་འདྲ་ལབ་ཀྱི་ཡོད་ན་ཞབས་འདྲེན་རེད། ཁྱོད་རང་དངོས་གནས་ཞབས་འདྲེན། ཁྱོད་རང་ཤེས་སྐོར་ཏག་ཏག་ཤེས་པ་བྱེད་ཨོ་ཟེར། ཨ་ནི་ཁྲིམས་ག་རེ་དགོས་ཤེ་ན་སྐྱོན་ཡོད་མ་རེད། ཨ་རག་བཏུང་ཨེ་འདྲ་བྱེད་རེད། བེད་ཁོ་རང་ཀ་རའིམ་རེད་ལབ་ནས་ག་རེ་དགོས་ཅིག་སྐྱོན་ཡོད་མ་རེད། ཨ་འདུག་ཉི་མ་གཅིག་ཁྱོད་རྐུབ་ལ་རག་ཡ་རག་རྒྱགས་པ་རག་ཡ་རག་འདི་དུས་ཁྱོད་དྲན་གྱི་རེད་ད། ད་ལྟ་མི་གཅིག་ལ་ང་ཚོ་དམིགས་བསལ་གྱི་ད་བོད་པ་གཅིག་ལ་ཨེ་འདྲ་ཆགས་ར། ང་ཚོ་མ་ལངས་བྱས་ར། ད་ལྟ་ཁྱོད་ཚོ་སུ་པོར་ཊི་སྤྲད་ཡ་ལོ། ཁྱོད་ཚོ་རྐུབ་ལ་རྒྱགས་པ་དགོས་འདུག་དངོས་གནས་དགོས་འདུག་པོ་ལིས་ཀྱི་རྒྱགས་པ་དགོས་འདུག་ཁྱོད་ཚོ་ལ་ཡོ། དཔལ་ལྡན་དབང་ཕྱུག་ལབ་སོ། དཔལ་ལྡན་དབང་ཕྱུག་གིས་ཨེ་ལབ་སོ། བྷྲོ་ལབ་སོ་ར། Think big ལབ་སོ། Think big. Not just supporting, like, not knowing the legality. Wow. ཁོ་ད་བེད་ཁོ་འདིར་བེད་ཁོ་ར་ལི་གལ་གལ་བེད་མ་སི་ཊར་བྱེད་ས་གི་འདུག་ཡ། Oh my God. ཁྱོད་རང་རྐུབ་ལ་རྒྱགས་པ་རེ་རེ་ཉེ་ལ་ད་ག་རེ་ལེན་ད་ག་རེ། ཁྱོད་རྐུབ་ལ་རྒྱགས་པ་རེ་རེ་ལི་གལ་ལི་གལ་ཁྱོད་ཧ་གོ་རེ། ཚང་མ་ཧ་གོ་རེ། ད་ལྟ་ཁྱོད་ལི་གལ་སོ་ཚང་མ་ཨི་ལི་གལ་ཡིན་པ་ཁྱོད་ཧ་གོ་རེ། མི་འདུག་ལི་ག་ལི་ཊི་ལི་ག་ལི་ཊི་ལ་ཁྱོད་ཞུ་ལས་དོ། ད་ལྟ་ལོ་ལོ་མཁས་པ་མཁས་པ་འདྲ་འདུག་ངས་འདི་ན་ཡོད། ད་ལོ་རེན་སི་ལབ་སོ། ལོ་རེན་སི་ད་འདི་ད་རྒྱ་གར་རེད་དོ། If you feel ལབ་སོ། If you feel unsafe in India ལབ་སོ། ད་དོན་དག་གོ་ཚུལ་མ་སོ་ར། ཨ་ལས་རྒྱ་གར་ནང་སྐྱིད་པོ་མེད་ན་འགྲོ་ལེན་ཟེར་ཡ། སེབ་མེད་ན་སེབ་ཕིལ་བྱེད་མེད་ན་ལབ། Just move to USA or Europe ལབ་སོ། ལས་སླ་ལ་ཨ་ཁྱོད་ག་པར་མུབ་བྱེད་ལབ་ན་བྱེད་ཆོག་ཆོག་འདུག་ད། དེ་འདྲ་རིགས་ཆུང་ཆུང་རེད་ལོ། དེ་འདྲ་རིགས་ཆུང་ཆུང་རེད་ལོ་ལབ་ཤག་ཨ་ལས། ཁྱོད་རང་ཉིད་ད་ག་རང་ལན་ད་རུ་ཁྱོད་རང་རྐུབ་ལ་དེ་འདྲ་པུ་ལིས་ཀྱི་རྒྱགས་པ་རག་འདི་བྱེད་ཀྱི་ར། མོ་ལ་སྙིང་རྗེ་ཆོ་མེད་ཀྱི་ཐུབ་ཚོད་ཤེས་ད་གཅིག་པ་གཅིག་གི་ཁྱོད་རང་ང་ལ་བྱུང་གི་ར། ཨ་ནི་ཆུང་ཆུང་རེད་ལབ་ད་རོ། ཨ་ནི་དབྱིངས་ཡོད་རེད་ལས་བྲོ་བ་ཡོད་རེད་ལས། རྒྱ་གར་པུ་ལིས་ཀྱིས་རྒྱ་གར་མི་ཡིན་ཡང་དེ་འདྲ་བྱེད་ཀྱི་འདུག་ལབ་སོ། ངས་རྒྱ་གར་གྱི་འདི་རྒྱ་གར་ལ་བྱེད་ཀྱི་མི་འདུག་ལབ་ག་དུས་ལབ། ད་ལྟ་བི་ཌི་ཡོ་ལྟད་མོ་མཐོང་རྒྱུ་བྱོས་རོགས། མ་རི་ཀོ་ལ་བྱུང་རྒྱུ་བྱོས་རོགས། འདི་ལ་གཞི་བཞག་ནས་ངས་ལབ་དགོས་རེད་མ་གཞི་གཞན་པ་བྱུང་སྡོད་དགོས་རེད། ཧ་གོ་རེད། ང་ཚོ་ཧ་གོ་རེད། ཚང་མ་ཆ་སྡོད་རེད་མི་འདུག་རྒྱ་གར་རྒྱ་གར་ལ་རྡུང་དགོས་རེད། ད་ད་ལྟ་འདི་ང་ཚོ་བོད་པ་མི་གཅིག་ལ་བྱུང་ཡོད་དུས་ང་ཚོ་ལངས་ཡ་དེ་གལ་ཆེན་པོ་རེད་བ། འོ་འདི་གི་ལབ་དགོས་རེད་མ་གཞི། རྒྱ་གར་རྒྱ་གར་ནང་བྱུང་བ་མ་རེད། ཨེ་འདྲ་རྒྱ་གར་རྒྱ་གར་ནང་ལ་ཐུབ་ཚོད་བཤད་བྱེད་ཀྱི་ཡོད་ན་ང་ཚོ་སྐད་རྒྱག་གི་མི་འདུག་ང་ཚོ་བོད་པ་གཅིག་ལ་ཨེ་འདྲ་ཐུབ་ཚོད་བཤད་དུས་ང་ཚོ་སྐད་རྒྱག་དེ་ང་ཚོ་ལས་འགན་རེད། ཨ་གོ་ཟེ། འོ། སི་པེ་ཤ་ལི་མི་འདུག་ཁོང་ཚོ་གི་ནོར་འཁྲུལ་མ་བྱས་ན་ཉེས་རྡུང་རག་ཡོད་ན་ཨོཕ་ཀོར་སི་ང་ཚོ་ལོས་ལངས་མ་རེད། ལངས་ཀྱི་རེད་བ། འོ་འདི་རེད་ད། ཨ་ནི། ཡང་བྱེད་ཀྱི་ལ་ས་རང་གི་བྱེད་མ་རི་ཀོ་གི་ལ་ས་རང་གི་བྱེད་ལ་ས་མ་རི་ཀོ་གི་པུ་ལིས་ལ་ལག་པ་བརྐྱངས་པ་དེ་འགྲིག་པ་རེད་ལབ་ཀྱི་འདུག་ལ་ས། ངེད་ཀྱི་ནམ་ཡང་ལབ་མེད། ངེད་ཀྱི་ཁ་ལན་ལབ་ན་མ་རི་ཀོ་གི་ཧིཊ་བེག་བྱེད་དོ་སེལཕ་ཌི་ཕེན་སི་བྱེད་དོ་འདི་ལྟ་ན་ང་དགའ་སོ་ལེ། དེ་རྫུན་མ་ལབ་པ་རེད་ཁྱོད་ཚོ་ལ། ང་དགའ་སོང་། དངོས་གནས་དགའ་སོང་། ག་ཅི་ལབ་ན་ཁོང་ཚོ་གིས་ཨིན་ཇ་སི་ཊི་བྱེད་ཀྱི་འདུག་ཁོང་ཚོ་གིས་ཨན་ཇ་སི་ཊི་བྱེད་ཀྱི་འདུག་ཁོང་ཚོ་གིས་ཆོ་མེད་ཀྱི་མ་རི་ཀོ་ལ་བརྡུངས་སོང་། ནོར་འཁྲུལ་བྱས་མེད་པར་ལག་པ་བརྐྱངས་སོང་། ཁ་ནས་ཁ་སྐད་བཤད་ཡོད་རེད་མི་འདུག་འདི་ཁྲིམས་ག་རེ་ཁོ་ཚོ་བསྐྱོན་ཡོད་མ་རེད། ཁྱོད་རང་ཡང་སློབ་སྦྱོང་ཤེས་མཁན་ཅིག་ཡིན་ན་གུ་གལ་ཅེག་བྱེད། ད་ལྟ་ར་རྒྱ་གར་གྱི་ལྟ་ད་ཁྲིམས་སྐོར་ལྟ་ད་ར་རྒྱ་གར་གྱི་ཁྲིམས་ག་རེ་ཁོ་ཚོ་ལ་བསྐྱོན་ཡོད་མ་རེད། ཨེ་འདྲ་ཡོད། ཁོང་ཚོ་ལ་པུ་ལིས་ལག་པ་བརྐྱངས་ཆོག་ཡོད། ཨི་ཝིན་མི་བསད་ཡོད་ནའི་ལག་པ་བརྐྱངས་ཆོག་མ་རེད། ཁྱོད་བསམ་བློ་བཏང་རོགས། ཁོང་ཚོ་ད་ག་རེ་ཁོ་ཚོ་ཆོག་མ་རེད། སྙིང་རྗེ་ཆུང་ཆུང་སྐད་ཆ་ཆུང་ཆུང་རེད། ཉེས་རྡུང་རག་རེད། བརྙས་བཅོས་བྱས་རེད། ད་ཧ་གོ་སོང་། ཁྱོད་ཚོ་མགོ་མ་ཚོས་ན་ཁྱོད་རང་ཚོ་ལ་ཤ་ཤ་ད་ཤེས་གི་ཡོད། བརྐྱངས་པ་དེ་འགྲིག་པ་རེད་ལབ་ཀྱི། ངས་འགྲིག་པ་རེད་ནམ་ཡང་ལབ་ཡ་མ་རེད། ཝའི་ལེན་སི་ལབ་ཞིག་ད་ག་དུས་ན་ནོར་གོ་རེད་མི་འདུག་གཉིས་ཆ་ཕྱོགས་ནས་ནོར་གོ་རེད། པུ་ལིས་ཕྱོགས་དེ་ཝའི་ལེན་སི་ག་བར་འགྲོ་སོང་། བརྙས་བཅོས་བྱེད་ཀྱི་དེ་ག་བར་འགྲོ་སོང་། མ་རི་ཀོ་ནོར་རེད་ན་པུ་ལིས་དེ་ལས་མང་ནོར་སོང་དེ་ལབ་ཡ་འདོད་ཡོད། དེ་འགྲིག་པ་རེད་པས་ལས། We Tibetan never accept on for ལས། Come on man, come on man. ཨེག་སེབ་བྱེད་ཀྱི་ཡོད། མ་རི་ཀོ་གི་ལག་པ་བརྐྱང་རྒྱུ་དེ། མ་རི་ཀོ་གི་ལག་པ་བརྐྱང་རྒྱུ་དེ་ནོར་རེད་ར། ཡིན་པ་ནི་ཁོང་ཚོ་བརྐྱང་རྒྱུ་དེ་དེ་ལས་མང་ནོར་རེད། ད་འགྲིག་སོང་། Thanks for your ལས། དེ་ཐེང་སི་ལབ་དགོས་ཁྱབ་ཀྱི་མ་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་མི་འདོད། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ཆེད་དུ་ལབ་ཡ་དེ། ང་ཚོ་མ་ལབ་ན་སུ་ལབ་ཀྱི་མ་རེད། གཅིག་གི་ཚ་བོ་བྱང་ཆུབ་བཟང་མོ་གི་ཚ་བོ་པི་ལ་སྟེ། Don't wait for karma ལས་ར། Start taking action now. ད་ག་རང་རེད་ད། It won't disappear. Yeah, disappear བྱ་ཡི་ཡོད་མ་རེད། Oh my God. ཚེ་རིང་སྒྲོལ་མ་གི་ཁ་ལ་ཤར་ན། Oh my God ལས་ར། What you are talking, this is not right ལས། She beat the police, even we are refugees. The Dalai Lama always teachings about peace, and you are talking about to fight. It's not good. She did very big mistake to fight with police in USA. She will go to jail many years ལས་ར། Please don't make like this stupid block. ཨ་ལ་བློག་བཏང་ཡིན་ཟེར་ང་ལ་ཡ། སྐད་ཆ་ཆོ་དེ་མོ་ཅི་ཡ། རྒྱ་བོད་སྣུག་གི་མིང་དང་པུ་རོ་བེད་སྤྱོད་བྱེད་ཤི་མི་དེ་ཆ་ཚང་བེད་སྤྱོད་བྱེད་ཤི་རོ། འོན་ཏེ་མ་རི་ཀོ་མིང་ཡ་འདི་བྱེད་ཆོ་མིང་ཟེར་ཆོ་དེ་ཡ། ད་ང་ག་ལ་བར་ད་འདི་འདྲ་འདི་འདྲ་འགྲོ་མི་ལ་ག་ལ་བར་ད་ཚེ་རིང་སྒྲོལ་མ་ལ་ཤི་ཏོ། ཉི་མ་གཅིག་པུ་ལིས་ལག་པ་རྒྱག་པ་རེད་ར། USA ལ་མཇལ་འདུག USA ལ་ཁོང་ཚོ་གི་ཆོ་མེད་གི་ཞུ་གི་མ། པུ་ལིས་གི་ཆོ་མེད་གི་མི་ལ་ལག་པ་རྐྱང་གི་མ་རེད། སྐད་ཆ་བཤད། ལག་པ་ལ་ཧེན་ཀབ་གཡོག་ཡ། མང་པོ་མང་པོ་ཆགས་ར་ཧེན་ཀབ་གཡོག་ཇེལ་ནང་ཁྱེར་འགྲོ། སྐད་ཆ་བཤད། སྐད་ཆ་བཤད་ཡ་མི་བཏང་། སྐད་ཆ་བཤད་རོགས། ཨ་ནི་ཀེས་སོལ་ཆགས་ན་རེད་མ་ཆགས་ན་རེད་མི་འདོད། ཇེལ་ནང་བསྡད་དགོས་ཡོད་ན་ཁོང་ཚོ་ཇེལ་ལ་བསྡད་ཡོད་རེད་མི་འདོད། ད་མི་དེ་གི་དང་པོ་ཁོ་ར་ཁོང་ཚོ་གི་ཁ་ལོ་ཁ་ལོ་ར་ད་ཝིག་ཊིམ་ལབ་ན་ར། ད་མི་བསད་མཁན་ཡིན་ན་ད་ཁོང་ཚོ་དང་པོ་འཇུ་བ་དང་ཁོང་ཚོ་གི་ཨེག་ཤན་ལེན་གི་མ་རེད་ལས། པུ་ལིས་གི་ནམ་ཡང་ལེན་གི་མ་རེད། ད་ལྟ་ལྟད་མོ་དེ་ནང་ལ། རྒྱ་གར་པུ་ལིས་ཀྱི་ལག་པ་ཡོད་མང་པོ་བརྐྱངས་སོང་ལ། རྒྱག་པ་ཨེ་འདྲ་མང་པོ་ཞུས་སོང་ཡ། འོན་ཏེ་ཁྱོད་རང་ཚོ་རྐུབ་རེད་ར་ན་ཧ་གོ་ད། གཞན་པ་ལབ་ཡ་མི་འདུག་ཡ། ག་རེ་དགོས་ཚུལ་ཚོ་ལ་ཡ། གཅིག་ཡིན་ལ། ཡུལ་ཆུ་བཏུང་ན་ཡུལ་ཁྲིམས་སྲུང་དགོས་ལ། ལ་ངེད་ཟུར་དུ་བསྟན་པ་སངས། ཡུལ་ཆུ་བཏུང་ན་ཡུལ་ཁྲིམས་འཁྱེར་དགོས་ལ། ཨ་ཧ་ཧ། ཡུལ་ཆུ་བཏུང་ན་ཡུལ་ཁྲིམས་འཁྱེར་དགོས་རེད། ཧ་ཧ། ཡུལ་ཆུ་བཏུང་ན་ཡུལ་ཁྲིམས་འཁྱེར་དགོས་རེད། ཨ་མ་མ། པུ་ལིས་སྐྱག་པ་ཁྱོད་རེད་ར། འོན་དྲན་པ་ཅིག་རེད་ཀྱི་ད་ལྟ་ཡ། ད་ལྟ་སྙིང་རྗེ་མོལ་ཆོ་མེད་ཀྱི་རོགས་དང་གཅིག་པ་ཅིག་ཁྱོད་རེད་ར། འོན་ཏེ་ཨ་ནི་ཁྱོད་དྲན་པ་ཅིག་རེད་ཀྱི། ཨོ་ནེ་ཝར་མའིན་ལ་ད་ངས་ཅི་དེ་གོ་པྲོ་ཅིག་ཡོད་ར། ང་གོ་པྲོ་ནི་ཤུཊ་བྱེད་དུས་ཡ་བད་ཚ་བོ་ཆ་ཞིག་མི་འདུག་ཤིས་ཁོ་རང་ཁོ་རང་ཡ། གོ་པྲོ་དེ་མེ་རྫོགས་སོང་། ཨ་ནི་ཅི་ག་ལ་ཞིག་ལ། Mariko always join party and show guidance back to young generation ལ་ཞོ། མ་རི་ཀོ་གི་ཡང་ཇེ་ནེ་རེ་ཤིན་གི་ཚང་མ་གི་ནང་ལ་འགྲོ། མགོ་ཏག་ཏག་བཏང་། འགྲོ། པར་ཊི་ལ་འགྲོ། པར་ཊི་ལ་མ་འགྲོ་ན་ངས་བཀའ་དྲིན་སྐད་ཆ་བཤད་མེད། འདི་ལ་ཚང་མ་ལ་ཁོ་ཚོ་ལ་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་འདུག་རོ། འདི་ཏག་ཏག་ལ་ཁྱོད་རང་ཚོ་རོ། ཡང་ཇེ་ནེ་རེ་ཤིན་རྐུབ་ཀ་མེད་ཀྱི་ལོ། ཚང་མ་ཀླད་པ་ཡོད་རེད། ཁོ་རང་ཚོ་འགྲོ་ངེས་འགྲོ་ནས་མོ་མཉམ་དུ་འགྲོ་དགོས་རེད། ཨེ་འདྲ་མ་རེད། སུ་གང་ཅིག་ཀླད་པ་མ་རི་ཀོ་ཀོན་ཊོལ་བྱེད་མ་རེད། ཚང་མ་ལ་ང་ཚོ་གོཌ་གི་ཀླད་པ་གནང་ཡོད་རོ། བེད་སྤྱོད་ཕྱི་མ་ཅིག་དེ་སུ་སུ་ལག་པ་ར་མ་རེད། ཁོ་ཚོ་འདི་བྱེད་ཀྱི་འདུག་ང་བྱེད་ཀྱི་ལབ་ན་འདི་ད་བོང་གུ་ཡིན་གྱི་རེད་ཡ། འདི་མོ་ལ་ཁྱོད་ཚོ་སྐྱོན་བཙུགས་ས་ཡོད་མ་རེད། ཨི་ཝན་ཁྱོད་ཚོ་འོ་འདི་ལས་གཟབ་གཟབ་བྱས་ནས་ཀ་མེན་མཆན་སྐྱོན་ཞིག་དང་ཁྱོད་ཚོ་ང་ཚོ་ལ་ལབ་ཀྱི་འདུག་ལྟད་མོ་བཟོས་ཏེ་བསམ་བློ་བཏང་ནས་བཤད་འོ་ལ། གཅིག་པ་གཅིག་རྐྱང་ཁྱོད་ཚོ་མཆན་སྐྱོན་ཡོད་དེ་ཁྱོད་ཚོ་ལ་བསམ་བློ་བཏང་ནས་མཆན་སྐྱོན་རོགས་བྱེད་ལན་ལོ། ཧེན་ཌལ་ལས་སུ་ཡོར་ཧེན་ཌལ་གྱི་ཁ་འདྲི་ཞིག་ལབ་ན། དམ་མ་གཏུག་ན་བཟང་ལ་ཟེར་བ། ཉེན་རྟོག་པ་ལག་པར་ཆགས་ན་ཚབས་ཆེན་རེད་ལ་ཟེར་བ། རྒྱ་གར་ལ་སྡོད་ཡོད་དུས་ལ་ཟེར་བ། ཡུལ་ཆུ་བཏུང་ན་ཡུལ་ཁྲིམས་འཁྱེར་དགོས་རེད་ལ་ཟེར་བ། ད་རུང་གཟབ་གཟབ་མ་བྱས་ན་རྡུང་ཡོང་ལ། རྡུང་རྒྱུ་ཡང་རེད་ཟེར་བ། འདི་ལ་ཁ་ལན་ལབ་ན་མི་འདོད། ཁྱོད་རང་མི་འདོད། པུ་ལིས་ཀྱི་མི་འདོད། ཉི་མ་གཅིག་ཁྱོད་རང་དུག་ལོག་ཆ་ཚང་ཕུད་བྱས། དམར་རང་མ་འདུག་ཁྲོམ་གྱི་ནང་ལ་མི་འདོད་འདུག་ཁ་ལོར་ད་ཁྱོད་རང་ལ་འདུག་ཁོ་ཚོ་གི་དབང་ཡོད་ཤེས་ནས་བཏང་བ་རེད་བྱས་ན་ཁྱོད་རང་འགྲོ་ཡ་ཡིན་པས། ཁོ་ཚོ་ལུང་པ་ལ་བསྡད་ཡོད་རེད་ལབ་ནས་ཁྱོད་རང་ཨེ་འདྲ་བྱས་ན་བྱེད་ཡིན་པས། འོ་འདི་ལ་ཡིན་རོ། དྲི་བ་ད་ག་རང་ཡིན། ལན་ང་ལ་སྐྱོན་རོགས་བྱས་ལོ། ཡོར་ཧེན་ཌལ་ལས་སུ་ར། ད་དུང་ཁ་ལོ་དོ་གཟབ་གཟབ་བྱོས། རྡུང་གར་ས་ཁ་ལོ་དོ་གཟབ་མ་བྱོས། རྡུང་ཡོང་ལ་རྡུང་ཁྱོད་ཡང་རེད་ལ་སོ། འོ་ཁྱོད་རང་ལ་ཁ་ལན་ད་ལཱསི་ཀ་མེན་ཅིག་སྤྲད་དང་། ཁྱོད་ཀྱི་ལཱསི་མཆན་ཅིག་བཀོད་དང་། འོ་འདི་ཁ་ལན་ལབ་ན། ཁྱོད་རང་ཉི་མ་གཅིག་ད་ལྟ་མ་རི་ཀོ་ཉེ་ད་རག་པ་ན་ཤིང་མི་འདོད། འདི་ལ་གཅིག་པ་གཅིག་རྐྱང་འདི་ལ་སྡུག་པ་མ་རག་ན་མི་འདོད། གཅིག་པ་གཅིག་རྐྱང་ཁྱོད་རང་རག་གི་རོ། ཨ་ནི་ཁྱོད་རང་མགོ་ཚོས་ཀྱི་ད་ལྟ་ཡང་། ད་རག་ག་ཤོར་ལ་སྨོན་ལམ་རྒྱབ་ན་ད་ཡང་སྙིང་རྗེ་མ་རེད། རག་མ་སྲིད་པ་མ་རེད། ཁྱོད་རང་སྤྱོད་པ་འདི་འདྲ་ཁྱེར་བསྡད་ན་ཁྱོད་རང་མ་ར་ད་ཧ་ལོར་ད་ཉི་མ་གཅིག་པུ་ལིས་ལག་པ་མ་རག་ན་ཡང་མི་འདོད། མི་གཅིག་ལག་པ་ད་པག་ཀ་རག་ཡ་རེད་ཤི། ད་ཏན་ཏན་རག་ཡ་རེད་ཤི། འོན་ཏེ་ཁྱོད་རང་ཡང་ཏག་ཏག་རེད་ཤི། འོན་ཏེ་ཁྱོད་བྱུང་ཡོད་རེད། ད་ངས་ལབ་ཀྱི་འདུག་ད་ལྟ་ཁྱོད་རང་བསམ་བློ་བཏང་ད་སྤྱོད་པ་ཁྱེར་སྟངས་འདི་ཚོ་ཡར་རྒྱས་བཏང་འདུག་ལན། 3806་ག་ལ་ཞིག་ལབ་ན། We are refugee in India. Stay simple and be cooperate with local people and district police. Around midnight, 12 o'clock is time to sleep ལས་ར། I think this is your mistake ལས། Oh my God. དགོང་དག་ཆུ་ཚོད་ཐག་ཆག་དང་མ་ཉལ་ན་ཁྱོད་རང་གི་ནོར་འཁྲུལ་རེད་ལས། ད་བསོད་ནམས་དར་རྒྱས་ཀྱིས་ཁོ་གི་ལབ་ན་ཡོད་མི་འདུག I understand ལས་ར། Police misuse their power. Wolf King ལས་སུ། I understand ལས། Police misuse their power here ལས་ར། But Mariko or any other people shouldn't drink and roam outside midnight ལས་ར། Dharamsala is where His Holiness lives ལས། Everyone lives there must not drink with bad friends and company that leads to a bad timetable ལས་ར། ཁོ་ལ་ད་ལན་རྒྱག་མི་འདུག་ར། ཁོ་ལ་ད་ལན་རྒྱག་མི་འདུག་འདི་ཁོ་གིས་ཡག་པོ་ལབ་ཤག་པུ་ལིས་ཀྱིས་མིས་ཡུས་བྱེད་ལ་ས་པ་ཝར་ཡ། That's correct, man. ཨ་ནི་ཁོ་རང་བསོད་ནམས་དར་རྒྱས་ཀྱི་ཁ་དྲོ་གྲོགས་པོ་ལ་ཟེར་བ། ང་ཚོ་མི་ཡུལ་ལུང་པ་གནས་ཡོད་པ་མི་ཤེས་བསམ་སོ། ཨ་ཁྱེད། ང་ཚོ་ཁྱི་ལུང་པ་ལ་སླེབས་རེད་དྲན་སོ། བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་ལ། བསམ་བློ་ཡག་པོ་བཏང་ནས་སྐད་ཆ་བསམ་བློ། ཁྱོད་རང་བསམ་བློ་ཡག་པོ་བཏང་ནས་མཆན་སྐྱོན་རོགས་བྱེད་ལས་རོ། མི་ཡོད་ཧ་གོ་ཡོད། མི་ཡོད་ཧ་གོ་ཡོད། ང་ད་ད་ལྟ་བར་དུ་ང་ཁྱིའི་ལུང་པ་ལ་ཡོད་རེད་དྲན་གོ་ར་མ་སོང་། ཁྱིའི་ཡུལ་ལ་ཡོད་རེད། ཁྱི་ཡང་མིན་ན་ཌའི་ནོ་སོར་གྱི་ཡུལ་ལ་ཡོད་རེད་དྲན་གོ་ར་མ་སོང་ར། མི་ཡུལ་ལ་རང་ཡོད་པ་ང་རང་ཧ་གོ་ཡོད་ལེ། ར་བཟི་བའི་སྐད་ཆ་མ་བཤད། ར་བཟི་བའི་སྐད་ཆ་སུ་ཞིག་འདུག་ཡ། མི་ཚང་མ་ཉལ་བའི་དུས་ཚོད་དེར་ལ་ཟེར་ར་བཟི་ནས་འགྲོ་དགོས་དོན་གང་ཡིན་ནམ་ལ་ཟེར། ཁྱོད་རང་ཉལ་ཆུ་ཚོད་12་ལ་ཡ། ཆུ་ཚོད་12་ཐག་ཆག་ད་མི་འདུག་ཉལ་ཡ་ལས་ཤི་དོ། འདི་ཁྱོད་རང་གིས་བཟོས་བཞག་གི་ར་འོ་ཟེར། སིས་ཊམ་ཡ། སིས་ཊམ་མི་ཚང་མ་ལོགས་ཀ་ལོགས་ཡོད་ར་འགོ་ཚུགས་ཟེར། ཁྱོད་རང་ཉལ་དགོས་དུས་མི་འདུག་མི་གཞན་པ་ཉལ་དགོས་ཁྱབ་ཀྱི་མ་རེད། ད་ཚང་མ་ཊའིམ་ཊེ་བལ་ལོགས་ཀ་ཡོད་རེད། ཁ་ཤས་མཚན་མཚན་གང་ཡར་ལངས་བྱེད་མི་འདུག་གར་ས། ཞོགས་ཀས་ལ་ལས་ཀ་བྱེད་མཁན་ཡོད་རེད་མི་འདུག་ཞོགས་ཀས་ཉལ་བསྡད་མཁན་ཡོད་རེད། ཁ་ཤས་ཞོགས་ཀས་ག་ལ་བར་དང་སྔ་པོ་ལངས་བྱེད་མི་འདུག་ཞོགས་ཀས་ཉི་མ་ཉིན་ཉིན་གང་ལས་ཀ་བྱེད་མཁན་ཡོད་རེད། མི་ཚང་མ་ལོགས་ཀ་ལོགས་ཡོད་རེད་མི་འདུག་འོན་ཏེ་ཁྱོད་རང་ཡ་འདི་བྱེད་ཡོད་མ་རེད། ཇཇ་ནམ་ཡང་བྱེད་ཡོད་མ་རེད་མི་འདུག་ཊའིམ་ཊེ་བལ་ཊའིམ་ཊེ་བལ་ལ་བྱེད། ལྷག་པ་རྡོ་རྗེ་ག་ལ་ཞིག་ལ་རེད་མི་འདུག་ལྷག་པ་རྡོ་རྗེ། Never say never. Never say ལ་ཟེར། Indian police are bad ལ་ཟེར། ནམ་ཡང་ལབ་ཡོད་མ་རེད་ལ་ཟེར། རྒྱ་གར་གྱི་པུ་ལིས་སྡུག་ཅག་རེད་ལ། They are doing their duty ལ་ཟེར། མི་དེ་འདྲ་གྲས་ལ་ཡོད་དངོས་གནས་པུ་ལིས་རྒྱག་པ་རག་འདུག The system is different ལ་ཟེར། Oh, system is different ཨ་ལས། Don't bad mouth it. Where we are living, even though it's not our land ལ་ཟེར། I wish such YouTubers should be in Tibet and bark ལ་ཟེར། Don't create disharmony among refugee and local hosts. ཁྱོད་རང་རྐུབ་ལ་རྒྱལ་པོ་རེད་ར་ནག་པོ་རེད་ལས་འོན་ཏེ་ལ་ཡོ་ད་ལྟ་ཡ་བྲིས་ངེས་ཤིག་འདུག Very sad and narrow minded YouTuber ད་ག་རང་བྲིས་ངེས་ཡོ། Very sad and narrow minded YouTuber ལ་ཟེར། Explaining and trying to give moral support to our beloved Mariko. ཝ་ཀེ། མ་རི་ཀོ་ལ་ཡ་རྒྱབ་སྐྱོར་བྱེད་དགོས་རེད། རྐང་པ་འཐེན་དགོས་རེད། ང་མགོ་ཚོས་མ་ཟེར། འདི་ངོ་ཡི་ཆེན་འདི་ན་མོ་གི་མི་འདི་ཁོ་གི་གཙང་མ་གཙང་གི་བྲིས་རོ། ན་ཡང་མ་རི་ཀོ་ལ་འདི་བི་ལོ་ཝེཌ་བྲིས་ཤག་ད་འདི་ང་མགོ་ཚོས་མ་ཟེར། ཁྱོད་ཚོ་འགྲེལ་བཤད་རྒྱག་བྱེད་ན་ལ། You can't defend the indefensible. མ་རི་ཀོ་ཉེས་རྡུང་རག་གི་དེ་ཡ། མ་རི་ཀོ་ཉེས་རྡུང་རག་ཨ་ནི་མོ་གི་ཌི་ཕེན་ཌི་བྱེད་གི་དེ་ཁ་རེད། འདི་ཌི་ཕེན་ཌི་བྱེད་ཡོད་མ་རེད། ཨ་ལས། མོ་སྐད་ཆ་དེ་དངོས་གནས་བར་སེན་སི་ཞིག་འདུག་ད། He don't know Indian law IPC. གྲོགས་པོ་ཁྱོད་ལས་ལྷག་ལོ་ཤེས་ཀྱི་ཡོད་ཟེར། LLB course ལོ་གསུམ་ཅན་ཡོད་ཟེར། ཨ་ནི་IPC section ཚང་མ་ཤེས་ཀྱི་ར། ཁྱོད་མགོ་ཚོས་པ་ཁྱོད་མགོ་ཟབ་ར་ལངས་ཤེས་ཙང་ངས་ལྟད་མོ་བཟོ་རྒྱུར་མགོ་ཚོས་ཀྱི་འདུག Mariko just committed that mistake and maybe she's regretting. མོ་རི་གྷི་རེཊ་བྱས་ན་མ་གཏོགས་མོ་སྙིང་རྗེ་ནང་ལོགས་དེ་མེན་ཊ་ལི་ཊོ་མ་འགྲོ་སོང་ལ་འགྲིག་མི་འདུག་འདི་མོ་རི་གྷི་རེཊ་བྱས་ན་ཟེར་གྱི་ཡོད་མ་རེད། ད་མོ་སྙིང་རྗེ་བྱེད་སྟངས་མ་ཤེས་བྱེད་སྟངས་མ་ཤེས། ཁྱོད་ཚོ་འགྲོ་མང་དྲགས་སྤྱི་ཚོགས་ནང་ཁྱོད་པུ་ལིས་ཀྱིས་ག་རེ་བྱས་ན་རའིཊ་རེད་ལབ་མཁན་མང་དྲགས་ནི་མོ་གཉའ་ཆག་བྱས་སྙིང་རྗེ། ད་ཡུ་ཊུབ་ཀྱི་ཨོ་ཌི་ཡེན་སི་དངོས་གནས་རི་ཡལ་རོ། ཁོང་ཚོ་གི་བྷ་ཡེ་སི་མེད་པའི་ཐོག་ནས་སཔོར་ཊི་ཡོད་མ་ཤེས། ཨི་ཝན་རྒྱ་གར་ཨིན་སི་ཊ་གྷ་རམ་ལ་མཐོང་སོང་། དེ་ཆེ་རེ་ཆེ་ཆ་ཚང་གིས་མོ་ལ་སཔོར་ཊི་ཁ་ཅིག་སཔོར་ཊི་ཡོད་རེད། ཁ་ཅིག་ནི་མོ་རའིཊ་རེད། མོ་ནོར་འཁྲུལ་བྱས་ཡོད་མ་རེད། འོན་ཏེ་ལན། But don't feel granted that you are independent. So whatever we have, so with the grace of His color, oh my God, His holy, of His holy color, and Indian logo. དེ་དམ་ཡིག་ཁོ་ཚོས་ཨེ་འདྲ་བྲིས་ངེས་སོ། རྒྱ་ཡིག་ཤི་ནོ་མིང་བེད་སྤྱོད་བྱས་ཙམ་བཞག་ལས་ཧའོ་སེ། First and the government, we are no, and local firstly and the government, so we are nowhere less. མི་དེ་འདྲ་ཁ་ཆུར་ད་པུ་ལིས་ཀྱིས་ག་རེ་བྱས་ན་རའིཊ་རེད་ལབ་མཁན་འདུག་མཚོ་མོ་7448ལ་སོ་ག་རེ་བྲིས་ཤག་ལབ་ན། What the, you can support Mariko ལ emotionally ལ་ཟེར། Do you know ལ་ཟེར། If you get a police on duty charges upon you by Indian Penal Code, ཝའི་ཀེ་ཁྲིམས་ཤེས་ངེས་ཅན་ཟེར་ད་ཞུ་བྲིས་འདུག་ད་ལེ། You can be behind the bars for terror act for lifetime. ཝ། མ་རི་ཀོ་གི་ཊེ་རར་ཨེཀ་བྱེད་རྒྱུ་དེ་ལ་ལའིཕ་ཊའིམ་ཁོ་རང་ཨིམ་པི་རི་ཛན་བྱེད་ཀྱི་ཆན་སེས་ཡོད་རེད་བྲིས་ཤག་མོ་རང་གི་བསམ་ཚུལ་ལ། མོ་རང་རེད། ཁོ་རང་མོ་རང་ཁོ་རང་རེད་ད། Be careful. Just be thankful that India is being kindest to our Tibetan brothers. ཝ། ཡོད་ཡག་པོ་བྲིས། ཚིག་ཡོད་སྙན་པོ་ཡོད། Because of Tibetan refugees ལ་ས། How much India suffer from China in 1962 war is also due to giving asylum to Tibetan by India ལ་ས། You should read more books. Oh, oh. Even I stand and support Mariko emotionally, but you should acknowledge the intensity of mistake she did. Oh my God. First of all, དེ་ཟུར་དུ་མཚོ་མོ། whoever མཚོ་མོ་is མི་འདུག་ཁྱོད་རང་གིས་ཀོ་མེན་ཊི་ཀློག་བྱེད་མི་འདུག་ང་དེབ་ཉོས་འདུག་ལོ། དེ་དེབ་མཐོང་གི་འདུག་དེབ་ཀློག་ཡིན་འདུག་ལོ། དེབ་ཀློག་ཡིན་ད། ད་ཁྱོད་རང་གི་ལ་བྱས་ངེད་ཀྱི་དེབ་གཉིས་གསར་པ་གསར་རྐྱང་ཉོས་ཡོད་འདུག་ཨ་ནི་ཡ་ཁྱོད་འགྲིག་གི་སོ། འོན་ཏེ་ལས་ད་གཞན་པ་ག་རེ་ལས་མི་འདུག་ར། ཉི་མ་གཅིག་ཁྱོད་རང་པུ་ལིས་རྐུབ་སྐྱག་པ་ར་ཡ་ར་གི་ཆོས་མེད་ཀྱི་ཁྱོད་ག་རེ་ཀུ་ཅི་མ་བྱེད་དགོང་དག་མཚན་ལ་འགྲོ་ར་ག་རེ་ཀུ་ཅི་ར་མ་ཟེར་ན་ཉེས་རྡུང་རག་གི་རེད་བ། རྒྱ་གར་ནང་ལོགས་ལས་ན་རྒྱ་གར་ནང་ལས་ན་ཕྱི་རྒྱལ་གྱི་ཤེས་མི་འདུག་རྒྱ་གར་ནང་ཉེས་རྡུང་རག་ཡ་ར། ཨ་ནི་མི་གཅིག་གིས་འདི་ཁྱོད་ལ་དྲི་བ་ཤོད་ལས་སྨོན་ལམ་རྒྱག་ད་ད་ག་ར་དེ་ཚེ་གཞན་པ་ག་ལ་བར་ད་མ་རེད། ད་དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ད་ག་འདྲ་ཆགས་སོང་ང་ཧ་གོ་མ་སོང་ར། ཨ་ནི་མཆན་ཨེ་འདྲ་སྐྱོན་མཁན་འདུག་ར། ཁ་ཤས་ཀྱིས་ལབ་ན་མི་འདུག་ཡ། པུ་ལིས་རའིཊ་རེད་ལབ་འདུག་ར། པུ་ལིས་ག་རེ་བྱེད་ན་རའིཊ་རེད། ཁ་ཤས་ཀྱི་མིག་ནང་ག་འདྲ་ཤ། ཁ་ཤས་ཀྱི་མིག་ནང་ག་རེ་བྱེད་ལབ་ན་ང་ཚོ་བཙན་བྱོལ་ནང་ཡོད་རེད། ཁོ་ཚོ་ག་རེ་བྱེད་ན་བྱེད་བཅུག་ལབ་ཤོག་ཁོ་ཚོ་ག་རེ་བྱེད་ན་བྱེད་བཅུག་རའིཊ་རེད་ལབ་ཤོག་པུ་ལིས་ཀྱི་ཝར་དི་གྱོན་ཚར་ན་མི་འདུག་ཁོ་ཚོ་རའིཊ་རེད་ལབ་ཤོག་ཁོ་ཚོ་ལ་མེ་མདའ་གཞུ་ན་གཞུ་ཆོག་གི་རེད། ཁྱོད་རང་ཁ་བཙུམ་བསྡད་རེད་ལབ་ཤོག་ཁོ་ཚོ་རའིཊ་རེད་ལབ་ཤོག་འོན་ཏེ་འདུག་ད་མང་ཆེ་ཀླད་པ་འདི་འདུག་ར་བཙན་བྱོལ་ནང་། Oh my goodness, wake up ལེ, wake up ཡ། ཨ་ནི་ང་ཚོ་མི་གཅིག་རེད་ད་ལོ། ཁོ་ཚོའི་མི་གཅིག་རེད་ད། ཚང་མ་མི་རེད། མི་གཅིག་པ་རེད་ད་ལོ། འོན་ཏེ་དྲན་པ་མ་བརྗེད་ལན། ཨེ་འདྲའི་བརྙས་བཅོས་བ་ལ་འདི་ཆོ་མེད་རྒྱུ་བདེན་མ་བདེན་ལན་རོ། བརྙས་བཅོས་ཤོར་ན་ཡར་ལངས་ཧ་གོ་སེ། བརྙས་བཅོས་ཤོར་ན་ཡར་ལངས་ཐུབ་པ་བྱེད་དགོས་རེད། ཨ་ནི་ཡང་མིན་ན་མི་ཚེ་ང་ཚོ་བརྙས་བཅོས་ཟས་ནས་བསྡད་ལན་རོ། ཁོ་ཚོ་གི་ག་རེ་བྱེད་ན་རའིཊ་རེད་ལབ་ནས་བསྡད་དེ། བདེན་པ་འདི་བེད་ཁོ་ར་པ་ཏྲ་བཀང་ནས་མིག་པ་ཏྲ་བཀང་ནས་མི་འདུག་ཁོ་ཚོ་ག་རེ་བྱེད་ན་བདེན་པ་རེད་ལབ་ནས་མི་ཚེ་ག་ཚོད་ད་ག་རང་བསྡད་རེད། བསྡད་རྒྱུ་རེད། ད་ཁ་ཆུར་ད་ཁག་མི་འདུག་ར། ཁྱོད་ཚོ་དངོས་གནས་ཁོ་ར་ཁག་མི་འདུག་ཡག་ཤོས་རེད། ང་ཚོ་ད་ལྟ་ཌེ་མོ་ཀེ་རེ་ཊིག་གི་ཀན་ཊི་རི་ཅིག་ནང་བསྡད་ཡོད་རེད་ལེ། ཨ་ནི་ཌེ་མོ་ཀེ་རེ་སི་དེ་ང་ཚོ་གི་ཐོབ་ཐང་རེད་ལེ། ད་ང་ཚོ་ག་རེ་བྱེད་ན་ང་ཚོ་ད་ལྟ་ངས་ལྟད་མོ་བཟོས་འདུག་ཁ་ཤས་དྲན་གྱི་ཡོད་ཁོ་རྗེས་ལ་འདི་ང་རང་གི་ཐོབ་ཐང་རེད་ལེ། འདི་ངེད་ཀྱི་ཐོབ་ཐང་རེད། ཁོ་ཚོ་ག་རེ་དགོས་ཀྱི་འདི་ཁྱོད་ཚོ་དྲན་གྱི་ཡོད་ཁ་ཤས་པུ་ལིས་ཀྱི་ཐོག་ནས། Come on man, doesn't make any sense ལེ་རོ། ང་རང་གི་ཐོབ་ཐང་ག་རེ་ལྟད་མོ་དེ་སོ་ཤལ་ནེཊ་ཝོརཀ་ནང་བླུགས་བྱས་ཁྱོད་ཚོ་ལ་གོ་རྟོགས་སྤེལ་དེ་ང་རང་གི་ལས་འགན་ཅིག་རེད། ཨ་ནི་ང་ཚོ་བོད་པ་དེ་ཚོ་ of course དཔེ་ཉམ་ཆུང་རེད། ཉམ་ཆུང་བྱེད་དགོས་ས་ལ་བྱེད་དགོས་རེད། ད་དེ་འདྲའི་དུས་ཚོད་ལ་ཁྱོད་རང་ཚོ་ཉམ་ཆུང་བྱེད་ན་མ་འོངས་པ་དཔེ་སྐྱོན་ཆེན་པོ་འཕྲད་ཀྱི་རེད། ད་ང་ཚོ་སྐྱོན་ཨོལ་རེ་ཌི་འཕྲད་ཚར་རོ། ང་རང་ཚོ་ལུང་པ་ལ་འཕྲད་ཚར་དུས་ད་དུང་ད་འདི་གི་ག་ལ་ར་སྤྱོད་པ་དང་ག་ལ་རེད་ད། མེན་ཊ་ལི་ཊི་དེ་མ་འོངས་པར་ཁྱོད་རང་ཚོ་སྤུ་གུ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 ་ཨེ་འདྲ་སྤྲད་བསྡད་ན་མི་འདུག་ཡོང་གི་མ་རེད། ད་བེད་ཁོ་ར་ལུ་ཟར་གི་མེན་ཊ་ལི་ཊི་རང་ཁྱེར་ཡར་སླེབས་ས་སླེབས་ཐུབ་མ་རེད། རྒྱ་གར་གྱི་སླེབས་ས་ལ་ང་ཚོ་སླེབས་ཐུབ་ཀྱི་རེད་མ་རེད། ད་འོན་ཏེ་ལན་ཨི་ཝིན་རྒྱ་གར་སློབ་སྦྱོང་ཡོད་མཁན་དེ་ཚོ་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་འོན་ཏེ་ལན་ང་ཚོ་གི་མི་ལ་རྒྱབ་སྐྱོར་མ་བྱེད་མཁན་མཆན་སྡུག་ཅག་སྐྱོན་མཁན་ཚང་མ་སུ་རེད་འདུག་བོད་མི་ལ་ཚ་བའི་ཆ་ལ་མི་འདོད། མི་གི་རྐང་པ་བ་ལ་རང་བསྡད་སྐོར་ལ་ངས་ཀླད་པ་ན་བླུག་མཁན་འདི་འདྲ་རེད། དེ་འདྲ་སོང་ཙང་ཁྱོད་ཚོ་བསམ་བློ་ཡག་པོ་ཞིག་བཏང་། མཆན་མ་བྲིས་གོང་ལ་བསམ་བློ་100་ཐམ་པ་བཏང་ཅིག་བྲིས་ལས་རོགས། ཁྱོད་རང་ཚོ་ཀླད་པ་ན་ང་མི་གི་རྐང་པ་བ་ལ་མི་ཚེ་ང་ཚོ་མི་ཚེ་མ་རེད། ད་ཁྱོད་རང་ཚོ་སྤུ་གུ་གི་ད་སྤུ་གུ་སྤུ་གུ་མི་རབས་གང་ཚ་ཁྱོད་རང་ཚོ་བསྡད་ཡིན་ན་ཁྱོད་རང་ཚོ་ཀླད་པ་དེ་ཁྱེར་བསྡད་ལས་ང་ར་བསྡད་མེད། ཨ་ནི་ངེད་ཀྱི་ཨོ་ཌི་ཡེན་སི་ལ་ནམ་ཡང་བསྡད་བཅུག་མ་རེད། སོ་སོ་རའིཊ་ཡིན་ན་སྐད་རྒྱག་དགོས་རེད། ད་ག་རང་རེད། འོན་ཏེ་ལན་ཡིན། ཨ་ནི་སྐད་ཆ་འདི་མཉམ་དུ་འདི་སྐད་ཆ་བཤད་དགོས་དྲན་སོང་ཨ། ཁྱོད་ཚོ་གི་པུ་ལིས་རའིཊ་རེད། པུ་ལིས་རའིཊ་རེད། པུ་ལིས་རའིཊ་རེད་སྐད་ཆ་མང་པོ་བཤད་འདུག་རོ། ང་རང་གི་སྒང་ལ་ཡོད་ཨ། ཨེ་འདྲ་ལབ་ན་ང་སྡུག་ཅག་དཔེ་ནོར་ཤག་ཡ། སྔོན་མ་ག་ཅི་ལབ་ན་ང་ཚོ་གཞིས་ཆགས་ཀྱི་ཊའུན་གཅིག་ལ་མི་འདོད། དེ་དུས་པུ་ལིས་ཀྱི་ད་ཊ་ར་ཕིག་པུ་ལིས་ཡོད། ཊ་ར་ཕིག་པུ་ལིས། འདི་དུས་ཚོད་འདི་ལ་ད་ང་ཚོ་དར་སོ། ཧེལ་མེཊ་ལ་སྒོར་མོ་འདི་གམ་སྒོར་མོ་1000། ཧེལ་མེཊ་མེད་ན་སྒོར་མོ་1000། ལའི་སེན་སི་མེད་ན་སྒོར་མོ་500། ཨེ་འདྲ་ལ་དུས་ཚོད་ཅིག་དར་སོ། ཅ་ལན་གྱི་དུས་ཚོད་ཆེན་པོ་དར་སོ་ཡ། འོ་འདི་གི་དུས་ཚོད་ག་ཅི་ལབ་ན་ང་དང་ངའི་སྤུན་ཀྱག་བུ་དེ་མཉམ་དུ་ཨ་ནི་ངའི་རོགས་པ་ཅིག་ཡོད་རེད། ད་རོགས་པ་དེ་ད་མི་དེ་སི་པེ་ཤལ་རེད། ད་མིང་ལབ་ཡ་མེད་རོ། ང་ཚོ་གསུམ་འགྲོ་བསྡད་ཡོད་རེད། ད་དུས་ཧེལ་མེཊ་མེད་རྒྱུ། ལའི་སེན་སི་མེད་རྒྱུ། ག་རེ་ཀུ་ཅི་མེད་རྒྱུ་འགྲོ་བསྡད་ཡོད་རེད། ད་འདི་དུས་ཚོད་དེ་ལ་ད་ལམ་ཁ་དཀྱིལ་མ་ལ་པུ་ལིས་མོ་ཊ་ཨེ་འདྲ་ཁ་ལོ་རེད། ད་མང་པོ་ཞིག་བླངས་ཤག་རོ། ཚང་མ་ལ་ཁོང་ཚོ་གི་ད་ཊ་ར་ཕིག་པུ་ལིས་རེད་ཤག་རོ། ཁོང་ཚོ་གི་བཀག་གི་འདུག་ང་ཚོ་བཀག་ཡ་དུས་ཚོད་དེ་ལ་ག་ཅི་ལབ་ན་ངེད་ཀྱི་མི་སི་པེ་ཤལ་ཅིག་ཡོད་ལབ་སོ། མི་དམིགས་བསལ་ཅིག་ཡོད་ལབ་སོ། ཁོ་ལ་ངས་ག་ལབ་རེད། བོད་པ་རེད་ད། ཁོ་གི་ནམ་རྒྱུན་ང་ལ་ལབ་ཀྱི་རེད་ཡ། ང་འདི་ག་རེ་ཟ། ལུང་པ་འདི་གི་དཔོན་པོ་ཆེ་རེ་ཆེ་ཆེ་ཆ་ཚང་མཉམ་དུ་འབྲེལ་བ་ཡོད། འདི་ཡོད་འདི་ཡོད་ལབ་ལབ་ཀྱི་རེད་ད། ད་ང་དེ་མ་བཀག་གོང་ལ་ག་རེ་བྱེད་ལབ་ན་ངས་མི་འདི་ལ་ག་ལབ་རེད་ལབ་ན། ང་ཚོ་པེ་ཤ་སྤྲད་དགོས་རེད་མེད་ད་ལབ་རེད། ཨ་ནི་ཁོ་གིས་སེམས་ཁྲལ་མ་བྱེད་ལབ་རེད། ཏག་ཏག་པུ་ལིས་ཀྱིས་བཀག་སོང་ང་ཚོ། ལའི་སེན་སི་དགོས་ཨ་ལབ། ཧེལ་མེཊ་དགོས་ཨ་ལབ། ད་ངའི་སྤུན་ཀྱག་ཆུང་མ་ཡོད་ར། ཁོ་ད་བེད་ཀྲག་ད་ཆུ་ད་ད་པེ་ཤ་ལྐོག་སོ་དྲན། ཁ་ཆེར་འདི་དུས་ཚོད་འདིར་དར་དུས་རེད་ཡ། པེ་ཤ་མང་པོ་བཀོ་ཡ་ཡ། ཨ་ནི་ག་ཅི་ལབ་པ། ང་ནི་ཕྱི་ནས་སྤྲད་འོ་ར། པེ་ཤ་སྤྲད་འོ་ར། ཁྲིམས་རེད། རྒྱ་གར་བ་ལ་བསྡད་ཡོད་རེད། དེ་ནི་ག་ཅི་ལབ་ན། ངའི་རོགས་པ་བྱེད་རོགས། ཁོ་ལ་ངས་ག་ལབ་རེད། ད་ཁྱོད་རང་སྔོན་མ་ལབ་ཀྱི་རེད། ང་དཔོན་པོ་འབྲེལ་བ་ཡོད། དཔོན་པོ་ཆེ་རེ་ཆེ་ཆ་ཚང་འབྲེལ་བ་ཡོད་ལབ་ཀྱི་རེད། ཁོ་ལ་ཕོན་བཏང་ལེ་ད་ལྟ་རང་། ཨ་ནི་ངའི་རོགས་པ་གིས་ཁ་ཐུག་ཕོན་བཏང་རེད། དང་པོ་ཉིད་ལ་ཁོང་ཚོ་ག་ལབ་རེད། ཊ་ར་ཕིག་པུ་ལིས་ཀྱིས་ག་ལབ་རེད། ཨོ་ཁྱོད་ལ་དེ་ཧེལ་མེཊ་མི་འདུག་འདི་མི་འདུག་འདི་མི་འདུག་ཧེལ་མེཊ་མི་འདུག་འདི་ལ་ནི་ཡ། སྒོར་མོ་5000་བིལ་སྤྲད། སྒོར་མོ་5000་ལྷག་སྤྲད་ད་བིལ། སྦག་སྦག་གཉིས་ཡོད་ར། ཁྱེད་ཚོ་མི་ཀ་སི་ཊ་མར་ག་ཚོད་ཡོད་ལབ་ཤོག་ཨོ་འདི་བིལ་འདི་གམ་སྤྲད་ཤོག་སྒོར་མོ་5000་ལྷག་སོང་། ང་ད་སྤྲད་བིལ་ལྟ་དགོས་ར་མེད་ར། ལྟ་དགོས་ར་མེད་མི་པེ་ས་ཐོངས་ས་ནི་ཡ་མེད་བཏང་ཡིན་པ། སྒོར་མོ་5000་ལྷག་སོང་ཁོང་ཚོ་ཁ་ནས་ལབ་སོང་ཨ། ཨ་ནི། ངའི་རོགས་པ་དེ་ཕོན་བཏང་ཁ་ཐུག་མི་འདུག་ཁོ་ཕོན་བཏང་ནི་མི་འདུག་ཁོ་ལ་ཕོན་བེ་ལེན་སི་མི་འདུག་ཏིས་བར་དུ་ཆབ་སྐྱེལ་རོགས་བྱས་སོང་། དེ་ནས་ངེད་ཀྱི་ཕོན་ནམ་བར་ལེན་པ་འདུག་ཤུ་ཡིན་པ། ང་རང་ཕོན་ནམ་ལེན། ཨ་ནི་ངེད་ཀྱི་ཕོན་བཏང་ཡིན་པ། ཨ་ནི་ང་ཚོ་བསྡད་ས་ས་ཆ་མ་ཧཱ་རཱ་ཤི་ཏྲ་གི་ནང་ལོགས་སི་ཊི་ཆེན་པོ་ཅིག་འདི་ནང་ལོགས་ཀྱི་དཔོན་པོ་གཅིག་གིས་བཀྱག་ར་ད། བཀྱག་ར་ཨ་ནི་ཧེ་ལོ་ལབ་ར་སུ་ཡིན་ལབ་ར། ཨ་ནི་ངས་ལམ་སང་ངའི་རོགས་པ་འདི་ལ་སྤྲད་ར། ཁ་ཆེ་ན་རོགས་པ་འདི་ཁོ་རང་གཉིས་དཔེ་འབྲེལ་བ་ཡག་པོ་ཡོད་ར་ད། ཨ་ནི་ཁོ་གིས་སྐད་ཆ་བཤད་བྱས་མི་འདུག་ང་འདི་ཡིན་ང་འདི་ཡིན་ལབ་ར། ཨོ་ཨ་ནི་དཔོན་པོ་ད་ཡོད་ཐོག་ར་ད་ཁྱོད་ཚོ་ཨི་མེ་ཇིན་བྱེད་ཐུབ་མ་རེད་བསམ་བཏང་འདུག་ར། ཨོ་དཔོན་པོ་ཡིན་འགྲོ་པུ་ལིས་ལ་སྤྲད་འདུག་ལོ། པུ་ལིས་དེ་སྐར་མ་ཡོད་ར་ད། པུ་ལིས་སྐར་མ་གསུམ་སུ་ར་ཁ་སེང་གེ་ཡོད་རྒྱུ་འདྲ་ཡོད་པ་ཐོག་ར་ད། ཧ་སར་ཧ་སར་ལབ་ནི་གོ་ར་མི་འདུག་བྱས་ལ་ང་ཚོ་ལ་ག་ལབ་པ་རེད་ལབ་ན། ག་ལབ་ཀྱི་རེད། ཨོ་མ་རེད་ལས། ང་ཚོ་ལ་ཁྱོད་ཚོ་ལ་པེ་ཤ་ལེན་དགོས་ར་མེད་ཟེར་རོ། རྒྱ་གར་ནས་ཡང་མི་གཞན་པ་འགྲམ་ལ་ཡང་མ་ལེན། ཁྱོད་ཚོ་འདུག་སེ་བཏང་ན་ཡག་པོ་མི་འདུག་ཨ་ལ་བྱེད་མི་འདུག་ང་ཚོ་འདུག་སེ་ཐར་རེད་ད། འདི་སྐད་ཆ་དངོས་གནས་རེད་ད། ད་འདི་སྐད་ཆ་ནི་མང་པོ་བཤད་འོང་། ད་ཁྱོད་ཚོ་ལབ་ན་ང་ཚོ་པེ་ཤ་སྤྲད། ཁོ་ཚོ་ག་རེ་སྤྲད་ན་སྤྲད་ལབ་དགོས་ར། ང་ཚོ་པེ་ཤ་འདུག་སེ་སྤྲད་ཡོད་མ་རེད། ད་འདི་ང་ཚོ་ལམ་ཁ་ནོར་རེ་རེ་ཡིན་པ་ཡིན་ནའི། འདི་རྒྱ་གར་བ། རྒྱ་གར་ལ་སོ་སོ། སྐད་རྒྱག་ན་སྡུག་ད་ལབ་ཆོག་འོ་འདི་རེད། སྐད་མ་རྒྱག་ན་ནེམ་གི་རེད། ད་སི་རྒྱ་གར་ཡིན་ནའི་འདྲ། བོད་པ་ཡིན་ནའི་འདྲ། སུ་ཡིན་ནའི་མི་འདོད། འོ་འདི་ད་ལྟ་དུས་ཚོད་འདི་ཉེན་བརྡ་རྡུང་ཡས་འདི་ད་བད་ཚབས་ཆེན་པོ་སྐད་ཆ་རེད་ད། འོ་འདི་ལབ་ཡ་རོ། ཨ་ནི་ཁྱོད་ཚོ་ངེད་ཀྱིས་ད་ད་རིང་གི་ལྟད་མོ་བཟོ་གི་འདི་ནས་མང་པོ་ཅིག་ཤེས་ཡོང་རེད་དྲན་གི་འདུག་ཨ་ནི་མཆན་ནང་ག་རེ་བཀོད་ན་མི་འདོད། མི་ལ་གཉའ་བཅག་ཡ་དང་སེམས་ཤུགས་བཅག་ཡ་དང་བ་ལ་རང་བསྡད་དགོས་ལབ་ཡ་གི་བསམ་ཤེས་དུ་སྐུ་མཁྱེན་མ་བྲིས་རོགས་བྱེད་ལས། ཁྱོད་ཚོ་བསྡད་ན་བསྡད་རོགས། མི་མང་པོ་ཅིག་བསྡད་མཁན་གྲོངས་མ་རེད། ཨ་ནི་ཡར་སླེབས་དུས་མི་འདུག་རོགས་པ་བྱེད་དགོས་རེད། སེམས་ཤུགས་སྤྲད་དགོས་རེད། ཞུ་རོགས་པ་ལབ་ན་ལག་པ་མཉམ་དུ་འཐམ་ནས་འགྲོ། ཨ་ནི་མཉམ་དུ་འགྲོ་དགོས་ཁྱབ་ཀྱི་མ་རེད་ད། འདི་གི་རོགས་པ་སྤྲད་ན་ཞུ་སྤྲད་ཚར་ད། འོ་འདི་ལན་ཡིན། ཨ་ནི་ཡ་ད་དུས་དུས་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ང་ཚོ་བོད་རང་བཙན་མགྱོགས་པོ་ཐོབ་པ་ཤོག་ལ་སྨོན་ལམ་རྒྱག་ཨ་ནི་བོད་རྒྱལ་ལོ།